འོ་དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ཅི་དེ་རིང་དེ་ནས་ཧན་ནུབ་མའི་རྒྱལ་རབས་དེ་ངོ་སྤྲོད་ཅིག་བྱས་པས། དེ་ནས་ཧན་ནུབ་མའི་རྒྱལ་རབས་འདི་ངོ་སྤྲོད་བྱེད་ཡ་ལ། ད་འདི་དང་པོ་དང་པོ་ཡང་རྒྱལ་རབས་གཞན་དང་མ་འདྲ་བའི་གི་ཅིག་ཡང་གནད་དོན་འདྲ་བོ་ཅིག་གསལ་བོ་ཅིག་དགོས་པ་ཅིག་ཧ་ཉིན་འདུག་གསལ་བོ་ཅིག་དགོས་པ་དེ་ངོ་སྤྲོད་མ་བྱས་སྔོན་ན་དེ། དོན་ཚན་གཉིས་འདྲ་བོ་ཅིག་གསལ་བོ་ཅིག་དགོས་ཀྱི་འདུག་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། ཧན་ལབ་གི་འདུག་བ་རེད། ད་ང་ཚོས་ཧན་རྒྱལ་རབས་ཧན་རྒྱལ་རབས་ཟེར་སྐད་གྲགས་ཆེན་པོའི་རྒྱལ་རབས་རེད། ད་འདི་ཧན་རྒྱལ་རབས་ཟེར་ཀྲུང་གོ་གི་མཚོན་སོང་ན་ཁོ་ཚོ་གི་ད་ཧན་རྒྱལ་རབས་འདི་ད་ཁོ་ཚོ་གི་ཡིན་པ་ཡིན་པ་གང་ཞིག་ལ་ཁོ་ཚོ་གི་ནང་ནས་ཅིག་རྒྱལ་རབས་ཧ་ལས་པའི་སྐད་གྲགས་ཅན་ཀྲུང་གོ་གི་རྒྱལ་རབས་སྐད་གྲགས་ཅན་གི་ནང་བཞག་ཡོད་རེད། ཡིན་ནའང་རྒྱལ་རབས་འདི་གསལ་བོ་བྱེད་རྒྱུ་ཟེར་ནོ་ག་རེ་རེད་ཟེར་ན་རྒྱལ་རབས་འདི་ཀྲུང་གོ་གི་རྒྱལ་རབས་ཅིག་མ་རེད། འདི་ཁྲུ་གོ་གི་རྒྱལ་རབས་རེད། ཁྲུ་གོ་གི་རྒྱལ་རབས་རེད། ཁྲུ་གོ་གི་རྒྱལ་རབས་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཁོ་དེའི་སྲིད་ཉིད་འདི་ཞང་ཡུས་དང་དེ་ནས་ལིའུ་པང་ད་ཧན་གོ་ཙུའུ་ཟེར་གོ་ནོ། ཧན་གོ་ཙུང་ཟེར་གོ་ནོ་འདི་དེབ་ཐེར་དམར་པོའི་ནང་ན་དེ་གོ་ནོ་དེ་རེད། ཧན་གོ་ཙུའུ་གོ་ཙུའུ་ཟེར་གོ་ནོ་དང་དེ་ད་མཐོན་པོ་གི་དོན་རེད། ད་མེས་པོ་མཐོན་པོ་ཟེར་ན་མེས་པོ་མཐོན་པོ་ལབ་ཡ་ཅིག་མ་རེད། མེས་པོ་དང་པོ་ལབ་གོ་ར། ད་ཧན་གི་མེས་པོ་དང་པོ་ཡིན་ན་ད། ཐང་གོ་ཙུའུ་ཟེར་གྱི་འདྲ་བོ། ད་ཐང་གི་ཡང་མེས་པོ་དང་པོ་ན་གོ་ཙུའུ་གོ་ཙུའུ་ཟེར་གོ་ནོ་ད་ག་རང་རེད། ཁོ་གི་མིང་དེ་ལིའུ་པང་ལབ་གི་རེད། ད་ལིའུ་པང་རེད། བཙུགས་ཡ་བཙུགས་ཉིད་དེ་ཁོ་རེད། ཁོ་ཡིན་ན་འགྲིག་གི། ཞང་ཡུས་ཡིན་ན་འགྲིག་གི། ཆ་ཚང་ཁྲུ་གི་ཁྲུ་གོ་གི་རེད། ཁྲུ་རྒྱལ་ཁབ་གི་རེད། ཁོ་ཚོ་གི་དེ་སྔོན་མ་ནས་ལས་འཆར་གཞི་ཡོད་རྒྱུ་རེད། ད་མ་གཞི་ཡང་ཙི་ན་གི་ཅིག་ལོ་རྒྱུས་སྨྲ་བ་ཁོ་ཚོ་གི་ག་རེ་ལབ་གོ་རེད་ཟེར་ན་མང་པོ་ཅིག་ཆ་ཚང་གི་ད་ཐའེ་ཝན་གི་དེ་ཚོ་ན་ད་ག་རང་ལབ་གི་འདུག་ཁོ་ཚོ་དེ་རྒྱ་མི་དེ་ཆ་ཚང་གཅིག་པ་རེད། གཅིག་པ་འདྲ་བོ་ཅིག་རེད། རྒྱལ་རབས་སྨྲ་བ་དེ་ཚོ་ག་རེ་ཟེར་ན་ཅིག་ཀྲུང་གོ་གི་རྒྱལ་རབས་འདྲ་བོ་ཅིག་ག་ཟེར་གི་འདུག་ཀྲུང་གོ་གི་རྒྱལ་རབས་རྩ་བ་ཉིད་ནས་མ་རེད། ཁོ་ཁྲུ་གོ་གི་རྒྱལ་རབས་རེད། ཁྲུ་གོ་གི་རྒྱལ་རབས་རེད། དེ་རྒྱལ་རབས་ལོ་རྒྱུས་སྒང་ནས་རྒྱལ་རབས་ག་རེ་ཡིན་ན་ག་རེ་ཡིན་ད་ག་རང་དེ་གི་བྱ་ཡ་མ་ཤེས། ཆབ་སྲིད་སྒང་ནས་ཡ་ར་ཧ་གི་བྱས་ན་འགྲིག་གི་མི་འདུག་དེ་བྱས་ན་ད་ཅིག་བྲན་གཡོག་གི་ཡར་ལངས་བྱེད་ཡ། ཅིག་བྲན་གཡོག་གི་ཅིག་བདག་པོ་ཕར་རྫོགས་ཡ་གི་ཅིག་ད་དེང་རབས་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་གི་ཆ་ཚང་གི་དེ་བྱས་ཡོད་རེད། ད་དེ་རྩ་བ་ཉིད་ནས་མ་རེད། ཁོ་ག་རེ་ཟེར་ན་དང་པོ་ནས་བ་ལས་ཁོ་འདི་རྫོགས་དུས་སྒང་མི་གཉིས་ཡོད་རེད། ད་མི་གཉིས་ཞང་ཡུས་དང་ད་གི་ལིའུ་པང་གི་ཁོ་གཉིས་ཀྱི་ཡན་ཆད་ལ་ཡ་ཁོ་ཚོ་འདི་ག་ཡོད་རེད། དེ་ངས་ཁ་སང་སྔོན་མ་ཅིག་ཞུས་ད་ཞུས་ཡིན། འདི། ཁྲིན་ཧྲིན་ལབ་ཡ་ཅིག་དང་དེ་ནས་བཟོ་ཝུ་ཀོང་ལབ་ཡ་ཅིག་ཡོད་རེད། ཁོ་ཚོ་སྐོར་ཅིག་གི་འགོ་ཁྲིད་ལས་མི་900་ཅིག་ཚུར་ཆིང་གི་དེ་དུས་བཅད་བར་དུ་མ་སླེབས་པ་ཡིན་ན་ཟ་ཡ་རེད། ཆ་ཚང་ཟ་ཡ་རེད། ཆ་ཚང་ཟ་ཡ་རེད། དེ་དེ་གི་ད་ཁོ་ཚོ་གི་དེ་ངོ་ལོག་བྱེད་ཡ་དེ་རེད། མི་དེ་གཉིས་ཆ་ཡིན་ན་ཆ་ཚང་ཁོ་ཚོ་གང་རེད། ཁྲུ་གོ་གི་རེད། ཁྲུ་གོ་དེ་གི་ཆིང་རྒྱལ་རབས་དེ་རྫོགས་ཡ་ལ་ཁོ་ཚོ་གི་རྒྱལ་རབས་ཁྲུ་གོ་དེ་སླར་གསོ་བྱེད་ཡ་ལ་སྔོན་མ་ནས་ལས་དམ་བཅའ་བྱ་བ་རེད། ངས་སྔོན་མ་ཅིག་ན་ཞུས་ཡོད། འདི་ཁོ་ཚོ་ཁྱིམ་ཚང་གསུམ་མིན་ནས་མ་ལྷག་པ་ཡིན་ན་ར་ཁོ་ཚོས་ཆིང་རྒྱལ་རབས་འདི་ཆིང་གི་རྒྱལ་ཁབ་འདི་རྫོགས་གི་ཡིན་ཟེར་སྔོན་མ་གི་དམ་བཅའ་དེ་ཡོད་རེད། དེའི་སྒང་དེ་ནས་ལངས་རེད། ཡར་ལངས་དེ་ནས་ཡང་ཁོ་ཚོས་ལ་མ་ཁེལ་རེད། དེའི་རྗེས་ནས་ད་ཞང་ཡུས་ལབ་ཡ་འདི་ཁོ་ཁྲུ་གོ་གི་ཡིན་པ་མ་ཟད་ཁོ་ཁྲུ་རྒྱལ་པོ་གི་རྒྱལ་རྒྱུད་ཀྱི་གཉེན་ཚན་གྱི་གྱུར་ནོ་སྐུ་དྲག་གི་མི་སྣ་རེད། སྐུ་དྲག་གི་མི་སྣ་གཅིག་བྱས། དེ་ནས་ཁོ་ན་ཧང་སང་ཡ་དཔའ་བོ། སྐུ་དྲག་གི་མི་སྣ་ཡིན་པ་གང་ཞིག་ལ་ཧ་ལས་པའི་དཔའ་བོ་དེ་འདྲ་ཅིག་རེད། དེ་ནས་མི་དྲང་མོ་ཡང་བསད་ཡ་དང་གཏུབ་ཡ་དེ་ཚོ་བྱུང་བསམ་བློ་མི་བཏང་དེ་འདྲ་ཅིག་རེད། ལིའུ་པང་ལབ་ཡ་དེ་ཁོ་སྤྱིར་བཏང་གི་རྒྱལ་རྒྱུད་འདྲ་བོ་དེ་ད་མ་རེད། ཡིན་ན་ཡང་ཁོ་ཁྲུ་གོ་གི་རེད། ཁྲུ་གོ་གི་རེད། ཁྲུ་གོ་གི་རེད། དེ་གི་སྟེང་ན་ཁོ་ཡང་ཁོ་གཉིས་མཉམ་དུ་མཉམ་རུབ་བྱས། ཁོ་གཅིག་མི་སྤྱང་པོ་འདྲ་བོ་ད་སྤྱང་པོ་ཧ་ལས་པའི་སྤྱང་པོ་འཁྲབ་རྒྱུ་འཁྲབ་ཡ་དགའ་ནི་ད་དེ་འདྲ་ཅིག་རེད། དེ་གི་ད་ཁོ་རྗེས་མ་ཁོ་ཞང་ཡུས་དེ་རྫོགས་ཡ་རེད། དེ་ལག་པ་འཁྲབ་ཡས་ཕ་རྫོགས་བྱ་རྒྱུ་དེ་འདྲ་ཅིག་རེད། འོ་དེ་ཅིག་རེད། དེ་ལྡོག་ད་གནད་དོན་དང་པོ་མོ་རེད། འོ་ད་དེ་སུ་ཡང་གཉིས་པ་མོ་ན་ག་རེ་རེད་ཟེར་ན་འདི། རྫོགས་ཡ་འདི་ཆིང་རྒྱལ་རབས་རྫོགས་ཡ་དེ་སྤྱི་ལོ་གོང་གི་ལོ་206་ལབ་ཡོད་རེད། ད་དེ་བར་ལོགས་ནས་ལོ་བཞི་ལ་ཧན་གྱི་རྒྱལ་རབས་འདི་ཚུགས་ཐུབ་ཡོད་མ་རེད། གནད་དོན་གཉིས་པ་དེ་ག་རེ་རེད་ཟེར་ན་ནང་འཁྲུག་ནས་འཁྲུག་པ་བརྒྱབ་ད་རེད། ཞང་ཡུས་དང་ལིའུ་པང་གཉིས་ཀྱིས་འཁྲུག་པ་བརྒྱབ་ད་རེད། དེ་ནས་ལོ་བཞི་གི་རྗེས་ལ་ལིའུ་པང་གི་ད་གི་ཧན་གོ་ཙུའུ་ཟེར་གོ་ནོ་དེ་གི་ཁོ་ཞང་ཡུས་ཕ་རྫོགས་ཚར་རེད། དེ་གི་རྗེས་ལ་ད་སྤྱི་ལོ་ལོ་གཉིས་འཐེན་བཞག་ན་ད་དེ་གི་སྤྱི་ལོ་གོང་གི་ལོ་གཉིས་ཐིག་གཉིས། 202་གི་ལོ་ད་གཞི་ནས་རྒྱལ་རབས་འདི་ཚུགས་ཡ་རེད། བཙུགས་པ་རེད། འོ་ད་དེ་མོ་ཟིག་རེད། དེ་ནས་ད་ ཁོ་གི་ད་ཧན་ནུབ་མ་གི་རྒྱལ་རབས་འདི་བཤད་ན་ད་ངས་ནམ་རྒྱུན་ཡིན་ན་འདི་རྒྱལ་རབས་འདི་མདོར་བསྡུས་སྒང་ནས་ཚུར་གོ་ཐུབ་ཡ་དང་དེ་གི་ད་ངས་སྔོན་མ་ནས་ཞུས་ཡོད། དེ་ནི་ཅིག་ན་རགས་པ་ནས་ཞིབ་པ། སྤྱི་ནས་བྱེ་བྲག་དེ་འདྲ་བོ་ཅིག་ངོ་སྤྲོད་བྱེད་དགོས། སྤྱིར་བཏང་ང་རང་གི་སོ་སོ་ངོ་སྤྲོད་བྱེད་སྟངས་ནི་རེད། རགས་པ་ཡིན་ན་ཧ་ཅང་རགས་པ་དེ་ག་རེ་རེད་ཟེར་ན། རྒྱལ་རབས་འདི་མིང་ག་རེ་རེད། དེ་ནས་ག་བ་ནས་ག་བ་བར་དུ་ཁོ་བསྡད་འདུག་དེ་ནས་ཐོག་མ་དེ་གང་ནས་འགོ་བཙུགས་འདུག་རྒྱལ་པོ་སུས་བཙུགས་འདུག་རྗེས་མ་དེ་མཐའ་མ་དེ་ག་བ་ནས་ལོ་གང་གི་ལོ་ད་ག་འདྲ་བྱས་ནས་རྫོགས་སོང་བ་རེད། ད་དེ་རེད། ཐོག་མཐའ་གཉིས་ཆ་དེ་ག་རེ་ཟེར་ན་ཧ་ཅང་རགས་པ། རགས་པ་ལས་ཀྱང་ཧ་ཅང་རགས་པ་དེ་རེད། དེ་ནས་བར་གྱི་བཟུང་བྱ་ལབ་ཡ་དེ་དེའི་ནང་ནས་དེ་སུ་ཅིག་ཞིབ་མོ་འགྲོ་བ། རྒྱལ་རབས་དེའི་སྒང་དེ་ནས་གནད་དོན་ག་རེ་བྱུང་འདུག་འོ་ད་དེ་གཙོ་བོ་ངོ་སྤྲོད་ཅིག་བྱས་ན་ཕལ་ཆེར་སྤྱི་ཁོག་འདྲ་བོ་འགྲོ་གི་རེད། དེ་གི་དེ་ལས་ངོ་སྤྲོད་བྱེད་གི་ཡོད་རེད། ད་ངས་ཡང་བསྐྱར་ཅིག་ཞུས་ཡིན། དེ་གི་ན་ད་འདི་ཁོ་ཧན་ནུབ་མའི་རྒྱལ་རབས་འདི་རྒྱལ་རབས་12་འདྲ་བོ་ཅིག་བྱུང་བ་རེད། ད་དེ་14་ལབ་ནས་ཅིག་ཡོད་ད་ཡོད་རེད། ད་དེ་གང་ལྟར་ཀྱང་དེ་གནད་དོན་མི་འདུག་དེ་གཅིག་རེད། ད་ཐོག་མ་དེ་ད་ཐོག་མཐའ་བར་གསུམ་དུ་བྱས་པ་གི་ནང་ནས་ད་ཐོག་མ་དེ་གང་རེད་ཟེར་ན་ད་ད་ག་རང་རེད། སྤྱི་ལོ་གོང་གི་ལོ་207་ལབ་ཡ། ད་བདུན་དང་དྲུག་གི་བར་ལོགས་དེ་ནས་ཁོ་ཆིན་རྒྱལ་རབས་རྫོགས་རེད། མཇུག་སྒྲིལ་ནོ་ཞིག་ནི་ད་ཁྲུའུ་རྒྱལ་ཁབ་ཀྱི་ཞང་ཡུས་དང་ལིག་པང་ལབ་ཡ། ངས་ག་རེ་བྱས་ནས་ཁྲུའུ་རྒྱལ་ཁབ་བསྣན་ལབ་ན་ད་ག་རང་དུ་གསལ་བོ་བྱེད་ཡ་གི་ཆེད་དུ་རེད། ཁྲུའུ་རྒྱལ་ཁབ་ཀྱི་ཁོ་གི་ཞང་ཡུས་དང་ལིག་པང་གཉིས་ཀྱི་ད་ལོ་ངོ་4་ཙམ་གི་རིང་ནང་འཁྲུག་བྱས། དེ་ནས་ད་སྤྱི་ལོ་གོང་གི་ལོ་202་གི་ལོ་ལ་ལིག་པང་ང་རྒྱལ་ཁ་ཐོབ་པའི་ཧན་གི་རྒྱལ་རབས་ཟེར་ན་འགྲིག་གི། ད་ཧན་ནུབ་མ་གི་རྒྱལ་རབས་དེ་བཙུགས་རེད། དེ་ཐོག་མ་རེད། ད་མཐའ་མ་དེ་ག་རེ་ཟེར་ན་སྤྱི་ལོ་རྗེས་གི་ལོ་8་པ། དེ་ནས་ད་ཧན་ནུབ་མ་གི་རྒྱལ་རབས་དེ་རྫོགས་སོང་བ་རེད། ད་ཝང་མིང་ཟེར། ད་ཝང་མིང་ལབ་ཡ་གི་བློན་པོ་ཅིག་ཡོད་རེད། བློན་པོ་དེ་རྒྱལ་ས་འཕྲོག་བཏང་བ་རེད། ད་དེས་རྒྱལ་ས་འཕྲོག་སྤྱི་ལོ་གོང་མ་རེད་གོ། ད་འདི་སྤྱི་ལོ་རྗེས་རེད། བརྒྱད་ལབ་ཡ་དེ་ལོ་8་པ་ལབ་ཡ་དེ་སྤྱི་ལོ་རྗེས་གི་ལོ་25་བར་དུ། འོ་ད་ལྟ་ཁོ་མིང་གསར་པའི་རྒྱལ་རབས་ཟེར། ཁོ་ཤི་མིང་ཟེར། ད་དེ་འདྲ་ཅིག་ལབ་པ་རེད། ཁོ་ཅིག་ལོ་18་འདྲ་བོ་དེ་འདྲ་ཅིག་ཟིན་ཡོད་རེད། ད་འདི་དེབ་ཐེར་དམར་པོའི་ནང་ན་ཡོད་པ་རེད། དེབ་ཐེར་དམར་པོའི་ནང་ཨང་མིང་ལབ་བྱ་བ་རེད། ད་བློན་པོ་འདི་གལ་ཆེན་པོ་ཅིག་རེད། གལ་ཆེན་པོ་ཡིན་ནོ་རྒྱུ་མཚན་ག་རེ་རེད། གཅིག་ཁོ་ཧན་ནུབ་མ་རྫོགས་ནི་རེད། གཉིས་ཁོ་བར་ལོགས་དེ་ནས་ཧན་ཤར་ནུབ་གཉིས་ཀྱི་བར་ལོགས་དེ་ནས་ཁོ་མི་ལོ་18་ཅིག་གི་འདྲ་བོ་དེ་འདྲ་ཅིག་ཡང་ཁོ་སོ་སོ་རྒྱལ་ས་འདྲ་བོ་ཅིག་བཟུང་དེ་འདྲ་དེ་སི་བསྡད་ནི་བློན་པོ་ཅིག་རེད། དེ་གི་ངས་དེ་གཙོ་བོ་ཅིག་བྲིས་ཡོད། དེ་ནས་ད་བར་གྱི་བཟུང་བྱ་ཡིན་ན་ད་བར་གྱི་ད་རྒྱལ་རབས་འདིའི་ད་མགོ་མཇུག་དེ་མོ་ཟིག་རེད། བར་གྱི་གནད་དོན་ག་རེ་རེད། ད་གནད་དོན་ད་གཙོ་བོ་རྒྱལ་པོ་གསུམ་པ་ཝུན་ཅིན་ཟེར་གོ་ནོ། ཝུན་ཏི་དང་ཅིན་ཏི། འོ་དེ་གཉིས་ཀ་དང་དེ་ནས་ལྔ་བ་ཝུ་ཏི། ཧན་ཝུ་ཏི་ལབ་ཡིན། འདི་ད་དཔེ་སྐད་གྲགས་ཆེན་པོ་རེད། ད་སྐད་གྲགས་ཆེན་པོ་རེད། ད་ཁོ་ཚོ་གཙོ་བོ་རེད། དེ་ནས་ད་བར་ལོགས་དེ་ནས་རྒྱལ་ཁབ་བདུན་གྱི་སྡེ་གཟར་ལབ་ཡ་ཅིག་རེད། རྒྱལ་ཁབ་བདུན་གྱི་སྡེ་གཟར། ད་རྒྱལ་ཁབ་བདུན་ལབ་ཡ་དེ་བདུན་ཅན་ཟིག་གི་གཉིས་བྱུང་སོང་བ་སྒང་ནས་ཡིན་ན། ད་ཀྲན་གོ་སྐབས་བ་ཀྲན་གོ་སྐབས་བ་ཡང་རྒྱལ་ཁབ་བདུན་ཅིག་བྱུང་བ་དེ་མ་རེད་གོ། དེ་ལོགས་ལོགས་རེད། འདི་ནས་ཡང་ཁོ་ཚོ་ཁམས་རྒྱུད་བདུན་གྱི་སྡེ་གཟར། ཁམས་རྒྱུད་བདུན་གྱི་ངོ་རྒོལ་བྱས་ནང་འཁྲུག་ཆེན་པོ་ཅིག་བྱུང་བ་རེད། དེ་སྐད་གྲགས་ཡོད་རེད། ད་འདིའི་ནང་ནས་སྐད་གྲགས་ཡོད་རེད། ད་ནི་ཀྲང་ཆན་ལབ་ཡ་ཅིག་ཡོད་རེད། བློན་པོ་དེ་ནུབ་ཕྱོགས་ད་ཉི་མ་འདྲ་བོ་སོང་རེད། ད་ནུབ་ཕྱོགས་ནི་ད་བོད་ཀྱི་ས་ཐོག་དང་འབྲེལ་བ་ཡོད་པ་གི་ས་དེ་སོང་རེད། ཁོ་ཐོག་དང་པོ་ད་ཀྲུང་གོ་ཟེར་ན་འདྲ་གི། ད་གི་ས་ཕྱོགས་དུ་བ་ནས་ཚུར་ཁོ་རེད། ད་ནུབ་ཕྱོགས་རྒྱུས་ལོན་བྱེད་གི་ཡོང་ནོ་གི་མི་ཐོག་མ་ཡིན་ལབ་དགོས་རེད། ད་དེ་རེད། འོ་ད་དེ་གི་དོན་ཚན་དེ་ཆོ་རེད། ད་དེ་གི་སོང་ན་འདི་དང་པོ་དེ་ཡིན་ན་ད་འདི་ཁོ་དེ་ག་རེ་བྱས་ནས་རྒྱལ་ཁབ་བདུན་གི་སྡེ་གཟར་དེ་བྱུང་རེད། འོ་ད་དེ་ལྡོག་ད་གཙོ་བོ་རེད། ད་དེ་ཞུ་ཡ་ལ་ཐོག་དང་དེ་ཤེས་ཡོང་ན་ཁོ་ཝུན་ཏི་དང་ཅིན་ཏི་དང་ད་ཧན་ཝུ་ཏི་དེ་ཡང་ཞོར་ནས་སླེབས་ཡོང་གི་འདུག་འོ་དེ་སོང་ན་ད་དང་པོ་ལིག་པང་གི་ད་རྒྱལ་ས་བཟུང་། རྒྱལ་ས་བཟུང་ཟིན་པའི་སྐབས་ལ་ད་ཁོ་ཚོ་ཁོ་རྒྱལ་ཕྲན་འདྲ་བོ་དང་ད་ཁམས་རྒྱུད་ཞུ་གི་འདུག་ཁམས་རྒྱུད་འདྲ་བོ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཁོ་དེའི་ནང་ནས་ཆ་ཚང་ཁོ་རང་གི་རིགས་རུས་གཅིག་པ་གི་ཟིན་ཐུབ་ཡོད་མ་རེད། རྒྱལ་ཁབ་15་ཙམ་ཞིག་མ་ཞིག་ཁོ་ཁྱོན་ནས་ཟིན་ཐུབ་ཡོད་མ་རེད། རིགས་རུས་གཅིག་པ་རེད། གཅིག་པ་གི་ཟིན་ཐུབ་ཡོད་མ་རེད། རྒྱལ་ཁམས་ཁམས་རྒྱུད་ ཁམས་རྒྱུད་60ལྷག་ཟིག་ཁོ་རང་གི་རིགས་རུས་དང་འབྲེལ་བ་མེད་རྒྱུ་གི་དེ་འདྲ་གི་ཟིན་བསྡད་ཡོད་རེད། ཟིན་བསྡད་ཡོད་དེ་སྐབས་དེ་ཁོས་ཕར་ལྟ་དུས་སྒང་དེ་ཁོ་སྐབས་དེ་ཐོག་དང་པོ་རྒྱལ་རབས་དེ་ཚུགས། དེ་སྐབས་དེ་ཧོ་ཐུག་ག་ལ་རྒྱལ་ཁབ་དེ་ཚོ་གི་ཁམས་རྒྱུད་དེ་ཚོ་གི་ལག་གི་དབང་ཆ་དེ་ཚུར་བསྡུ་ཡག་ཁོ་དེ་སྟོབས་དེ་མི་འདུག་ད་ཁོ་ད་ག་ཟིག་རང་འཇགས་བྱ་བ་རེད། ད་ཁོ་ཡིན་ན་ར་ཚུར་ལེན་ཡག་གི་ད་དབང་ཆ་ཆ་ཚང་ཚུར་འཕྲོག་ཡག་གི་དེའི་བསམ་བློ་འདྲ་བོ་འདུག་ཡིན་ན་ཡང་ཁོ་རང་ཁོ་ལེན་ཐུབ་ཡོད་མ་རེད། ཁོ་གི་ཁོ་གྲོངས་ནས་སྐྱེས་མའི་གི་ཏེ་ཙི་ཅིག་བྱས་པ་རེད། ཏེ་ཙི་ཚུར་འཕྲོག་ཡག་འདྲ་བོ་དང་ད་དེ་འདྲ་འདྲ་བོ་མང་པོ་ཅིག་བྱས་པ་རེད། དེ་བྱས་ནས་ད། བཙུན་མོ་གི་མིང་ད་ལིའུ་ཧུ་ལབ་གི་རེད། ད་དེ་སྐད་མི་འདུག་དེ་ཧ་གི་རེད། དེ་གི་དེ་མོ་ཟིག་རེད། དེ་གཅིག་ནི་ད་རྒྱལ་རབས་གསུམ་པ་ཝུན་ཏིའི་སྐབས་བ་ད་ཁོ་ཐབས་ཤེས་འདྲ་བོ་ཅིག་བྱས་ཡོད་རེད། ད་ཐབས་ཤེས་འདི་ཡང་ད་གཙོ་བོ་གཙོ་བོ་ཅིག་རེད། ད་འདི་ག་རེ་ཟེར་ན། ད་ཀྲི་ཨན་ཚི་ལབ་གི་རེད། རྒྱ་མི་གི་ཀྲི་ཨན་ཚི་ལབ་ན་ག་རེ་ཟེར་ན་ད་བདེ་སྐྱོང་གི་ཐབས་ཇུས་ཟེར། རྒྱལ་ཁབ་བདེ་བར་སྐྱོང་གི་ཐབས་ཇུས་ཟེར། ད་བློན་པོ་ཅིག་བ་རེད། ད་དེ་མིང་ཟིན་ན་འགྲིག་གི་མ་ཟིན་ན་འགྲིག་གི་ཅ་ཡི་ལབ་ཡ་ཅིག་རེད། ད་ཁོ་དཔེ་མཁས་པ་ཅིག་རེད། ལོ་18ནས་བཟུང་སྟེ་བློན་པོ་གི་ནང་ཁུལ་ནས་ཧ་ལས་པའི་རིག་པ་སྤྱང་པོ། དེ་ནས་བློན་པོ་རྒན་པ་དེ་ཚོ་དཔེ་ཕྲག་དོག་བྱེད་ས་གི་དེ་འདྲ་ཅིག་རེད། ཁོ་ནི་ལོ་ཆུང་དུས་སྒང་དེ་གྲོངས་འདུག་ཁོ་གི་ཐབས་ཇུས་ད་བདེ་སྐྱོང་གི་ཐབས་ཇུས་ཟེར། བདེ་སྐྱོང་གི་ཐབས་ཇུས་དེ་ག་རེ་རེད་ཟེར་ན། ཁམས་རྒྱུད་དེ་ཚོ་གི་སྲིད་དང་དེ་ཚོ་ར་ཡང་ཕར་ཐོབ་ཐང་སྤྲད་ཡ། དབང་ཆ་སྤྲད་ཡ། དབང་ཆ་སྤྲད་པའི་ཞོར་ལ་ག་རེ་བྱེད་དགོས་རེད་ཟེར་ན་ས་ཆ་སྤྲད་ཡ། ས་ཆ་ག་བ་ནས་སྤྲད་དགོས་རེད། ད་ག་ཟེ་ཁོ་ཚོ་ཁམས་རྒྱུད་ཁོ་ཚོ་གི་ནང་ནས་དུམ་བུ་དུམ་བུ་དུམ་བུ་སྤྲད་ཡ། དེ་གི་དེ་བྱས་ན་ཁོ་ཚོ་གི་དེ་སྟོབས་ཤུགས་ཆུང་རུ་འགྲོ་ཡ་གི་ཐབས་ཤེས་དེ་འདྲ་ཅིག་རེད། དེ་ད་དེང་སང་ནང་ཁ་ན་རྒྱ་མི་གི་ང་ཚོ་འདི་བེད་སྤྱོད་ཅང་གི་བཏང་ཅིག་ཡོད་རེད། མདོ་དབུས་ཁམས་གསུམ་ལ་བགོ་ཡ་དང་དེ་ནས་ཁམས་མི་རིགས་ལབ་ཡ་དང་ཨ་མདོ་མི་རིགས་ལབ་ཡ་དང་དབུས་གཙང་མི་རིགས་ལབ་ཡ་སྔོན་མ་ཅིག་དེ་བྱེད་ཡ་གི་ཐབས་ཤེས་འདྲ་བོ་དེ་ད་ག་རང་དེ་རེད། ཁོ་ཚོ་གི་འདི་ཐོག་དང་པོ་འདི་བ་ནས་བྱུང་རྒྱུ་རེད། འོ་དེ། དེ་བྱས་དང་ད་ཁོ་གི་ཐབས་ཇུས་དེ་ཕར་ཁམས་རྒྱུད་ཆ་ཚང་གི་ཤུགས་ཆུང་རུ་གཏོང་ཡ། འོ་ད་དེ་འདྲ་བོ་ཅིག་ད་འདུག་ཡིན་ན་ར་ད་ཁོ་ཡང་རྒྱལ་པོ་གྲོངས། རྒྱལ་པོ་ཝུན་ཏི་གྲོངས། དེ་གཞུག་ནས་ཅ་ཡི་བློན་པོ་ཆུང་དུས་གྲོངས། དེ་གི་ཁོ་ཞེ་དྲག་ཞེ་དྲག་ཤུགས་རྐྱེན་འདྲ་བོ་ཐེབས་མི་འདུག་དེ་ནས་རྒྱལ་པོ་བཞི་པ་ཅིན་ཏིའི་གི་སྐབས་དེ། ད་ཅིན་ཏིའི་སྐབས་བ་ད་སྤྱི་ལོ་གོང་གི་ལོ་174ཡས་མས། ད་དེ་འདྲ་ཟིག་ད་ཡང་བློན་པོ་གཞན་དག་ཅིག་ཡོད་རེད། ཡང་བློན་པོ་གཞན་དག་ཅིག་ཡོད་རེད། དེ་གི་ཡང་ཁྲའོ་ཚོ་ལབ་གི་རེད། ད་ཁྲའོ་ཚོ་ལབ་གི་རེད། ཁོ་གི་ད་ག་རེ་ཟེར་ན་ད་དེའི་སྐབས་དེ་ག་རེ་བྱེད་གི་འདུག་ཟེར་ན། ད་བྱང་ཕྱོགས་ནས་ཞུང་ནུ་ལབ་གི་འདུག་ད་ཞུང་ནུ་ལབ་དུས་སྒང་དེ། ད་ཞུང་ནུ་ལབ་དུས་སྒང་དེ་དེའི་སྐབས་དེ་ད་ངས་སྔོན་མ་ཞུས་ཡ་ནང་བཞིན་ད་ཅིག་ཤར་ན་ཡུལ་དང་། ལྷོ་ན་མན། ནུབ་ན་རོང་དང་། བྱང་ན་ཏུའི་ལབ་གོ་ནོ་དེ་ད་སྐབས་དེ་ད་ཞུང་ནུ་ལབ་གོ་འདུག་ད་ཞུང་ནུ་ལབ་འདི་རྙོག་དྲ་ཆེན་པོ་ཅིག་རེད། ད་རྙོག་དྲ་ཆེན་པོ་ཅིག་རེད། ཡིན་ན་ར་ད་ཕར་བྱང་གི་ཕྱོགས་གོ་ད་སོག་པོ་དང་ཁོ་ཚོ་གི་ད་དཔེ་མི་རིགས་བཙན་པོ་ཅིག་རེད། ད་འདི་ཚོ་ལ་ལབ་གོ་འདུག་འདི་གི་ཚུར་ཁོར་ཡུག་བཙན་འཛུལ་བྱས། ད་དེ་འདྲ་བོ་ཅིག་ནང་ལོགས་ནས་ཡང་ཁོ་ཁམས་རྒྱུད་གི་དབང་མ་འདུས་དེ་ཅིག་ཟླ་བ་ནས་སྐབས་ད་བློན་པོ་ད་གི་ཁྲའོ་ཚོ་ལབ་ཡ་དེ་ད་ག་རེ་བྱས་ན་མ་བྱས་ན་ད་དང་པོ་དེ་ནང་ལོགས་ནས་ད་ཕར་ད་ལེན་བྱ་དགོས་ཟེར། དབང་ཆ་ལེན་བྱ་དགོས། ངོ་ལོག་བྱེད་ཡ་ནི་བྱེད་ཡ་རེད། ད་སྔ་ན་ཕྱི་ན་ད་ངོ་ལོག་བྱེད་གི་རེད། ད་དེ་ལས་ད་དབང་ཆ་འཕྲོག་བྱ་ན་ཡག་པོ་འདུག་ཟེར། ད་གི་ད་ཞེ་ཧྥན་ཚིག་ལབ་གི་རེད། ད་ག་རེ་ཟེར་ན། ལྐོག་ནས་ཕྱིར་བསྡུ་བྱ་ཐུབ་ཟེར། ད་ལྐོག་ནས་ཕྱིར་བསྡུ་བྱ་ཐུབ་ཟེར། དེ་མོ་གི་ཐབས་ཇུས་ཟིག་འཐེན་ནས་ད་གི་ཅིག་བཏང་ཟིག་དེ་གཅིག་བྱས་དུས་སྒང་དེ་ད་གཞི་ནས་ངས་སྒང་ན་ད་རྒྱལ་ཁབ་བདུན་གི་ད་སྟོབས་ཆེན་པོ། ད་ཁོ་ཚོ་གི་གང་ལ་གང་འཚམ་གི་སྟོབས་ཆེན་པོ་གི་རྒྱལ་ཁབ་བདུན་གི་ད་སྤྱིར་བཏང་ཁོ་ངོ་ལོག་བྱེད་སྙིང་འགྲོ་གི་ཡོད་ས་རེད། ད་དེ་སྐབས་དེ་དེ་ལ་ཁ་ཡི་རེད། ད་ལམ་སང་དེ་ནས་ད་ངོ་ལོག་བྱེད་བཏང་རེད། ད་ཡར་ངོ་ལོག་བྱེད་བཏང་། ད་ངོ་ལོག་བྱེད་དུས་སྒང་དེ་ད་ག་རེ་བྱེད་དགོས་རེད། རྒྱལ་པོ་གི་དེ་ཁོ་ཚོ་གི་བྱེད་དུས་སྒང་དེ་ཁོ་ཚོ་གི་རྒྱལ་པོ་ལ་ངོ་ལོག་བྱེད་གི་མེད། རྒྱལ་པོ་ལ་རྒྱབ་སྐྱོར་ཡོད། ཡིན་ན་ཡང་ཁྲའོ་ཚོ་ལ་དེ་མིའི་ཞབས་ཆུང་དེ་བསད་གི་ཡིན་ཟེར། ད་དེ་ནས་བསད་དགོས་གི་ཡོད་ཟེར། ད་ཁ་གཡང་འདྲ་བོ་དེ་སྒྲོག་ཡར་ལངས་དུས་སྒང་དེ་སྤྱིར་བཏང་ཁོ་ཚོ་གི་དམིགས་ཡུལ་དེ་མ་རེད། ད་ཁོ་ཚོ་རྫོགས་ཡ་རེད། ཧན་ནུ་མ་རྫོགས་ཡ་གི་འཆར་གཞི་འདྲ་བོ་འདུག་དེའི་སྐབས་དེ་རྒྱལ་པོ་ཁོ་རང་གི་ད་དངོས་གནས་དྲང་གནས་དེ་ཡིན་ས་རེད་བསམ་མི་ཁྲའོ་ཚོ་མར་བསད་བྱས་འདུག་ཁྲའོ་ཚོ་བསད་བཏང་རེད། ཁྲའོ་ཚོ་བསད་ན་ད་འདི་དང་ད་ཤུགས་ཆེ་རུ་སོང་རེད། དེ་ནས་ཐབས་ཤེས་མེད་དུས་གང་ད་ཁོ་བློན་པོ་ཅིག་ཡོད་རེད། ད་བློན་པོ་དམག་སྤྱི་དཔེ་སྐད་གྲགས་ཅན་ཅིག་ཡོད་རེད། ཀྲུའུ་ཡ་ཧྥུ་ལ་ཞིག་དེ་གི་དམག་དྲངས་ངས་ད་ཏེས་ཏེས་མར་ཅིག་ཞི་འཇགས་འདྲ་བོ་བཏང་ཐང་ཁ་ཅིག་ཚར་རེད། ད་དེ་འདྲ་ཅིག་རེད། རྙོག་དྲ་དེ་བྱུང་རེད། ད་རྒྱལ་ཁབ་བདུན་གྱི་སྡེ་གཟར་ལབ་ཡ་དེ། སྡེ་གཟར་བ་ད་འགྲེང་འདི་ག་ཟ་ར་བཞག་ཟེར། ད་ངས་སྡེ་གཟར་ལབ་གི་འདུག་ར། སྤྱིར་བཏང་ལྔ་བ་ཆེན་མོ་ཚང་གི་སྡེ་བ་ད་འགྲེང་འདི་ག་ཟ་ར་བཞག་ཟེར། བཀའ་ཁྲིད་འདུག་འོ་ད་དེ་གི་སྡེ་གཟར་ཟེར། ད་ངས་འདི་འདྲ་བོ་ཞིག་བསྒྱུར་ཤོག་ད་དེ་རེད། འོ་དེ་གི་རྒྱལ་ཁབ་བདུན་གི་སྡེ་གཟར་དེ་དེ་ནས་བྱུང་བ་རེད། ད་དེ་ཧན་ནུབ་མ་གི་རྒྱལ་རབས་ཀྱི་སྐབས་ཀྱི་ཡང་དོན་རྐྱེན་ཆེ་པོ་ཟིག་རེད། དེ་རྗེས་ནས་ད་རྒྱལ་པོ་ལྔ་བ་ཧན་ཝུ་ཏི་ལབ་ཡ་དེ་རེད། ད་སྐད་གྲགས་ཆེན་པོ་རེད་ད། ཁོང་གི་ག་རེ་བྱས་འདུག་ཟེར་ན། ཁོང་གི་བློན་པོ་ཅིག་འདུག་ཁོང་གི་ཡང་བློན་པོ་དེ་དེ་སྐབས་དེ་ད་མཛངས་བློན་དེ་ཚོ་གི་ད་ཡར་རྒྱལ་པོ་ལ་ཁོ་ཚོ་གྲོས་ཁ་འདྲ་འདྲ་བྱས། དེ་ནས་ད་དེ་སྲིད་ཇུས་འདྲ་བོ་ཐབས་ཇུས་འདྲ་བོ་གི་དང་ད་དེ་ཅིག་ད་ལག་བསྟར་བྱེད་དགོས་དེ་རེད། དེ་གི་ཀྲུའུ་ཧྥུ་ཡན་ལབ་ཡ་ཅིག་འདུག་ཁོང་གི་ད་ཅིག་ཐུའེ་ཨན་ལིན། ཐུའེ་ཨན་ལིན་ཟེར་ན། ཐུའེ་ཨན་ལིན་ཟེར་ཞིག་ཡོད་རེད། ད་ཐུའེ་ཨན་ལིན་ལབ་ན་ད་ག་རེ་ཟེར་ན། ད་རྒྱལ་པོ་གི་བྱམས་བརྩེ་དང་བཀའ་དྲིན་དེ་དག་གི་ད་དར་སྤེལ་བྱེད་ཡ་ཟེར་དེ་མོ་ཟིག་ཁ་ཡ་རེད། ད་ཡང་དེ་འདྲའི་གི་ཆབ་སྲིད་འདྲ་བོ་ཅིག་འཁྲབ་འདུག་ད་བཀའ་དྲིན་སྤེལ་བ་ཟེར། རྒྱལ་པོ་གི་བཀའ་དྲིན་སྤེལ་བ། བཀའ་དྲིན་ག་རེ་ཟེར་ན། མེས་པོ་གི་རྒྱལ་པོ་དེ་ཚོ་གི་བཀའ་དྲིན་དེ་ཕར་ད་ང་ཚོ་གི་ནང་ལོགས་ཁམས་རྒྱུད་ཀྱི་རྒྱལ་པོ་ཆ་ཚང་ལ་ཡིན་པ། ད་སྒང་ནས་བཅའ་ཡིག་གི་བདེ་སྐྱོང་གི་ཐབས་ཇུས་བཟུང་གཅིག་པ་གཅིག་རྐྱང་རེད། ད་མ་ཀོ་རེ་མང་པོ་ལ་གོ་ས་སྤྲད། དེ་ནས་ད་ཁམས་རྒྱུད་ཅིག་ཡིན་ན་རྒྱལ་པོ་དེ་གི་སྲས་ཡོད་ཚད་ཆ་ཚང་ལ་གོ་ས་སྤྲད། དེ་ནས་ས་ཆ་སྤྲད། ས་ཆ་སྤྲད་ཡ་གི་ཅང་མི་འདུག་ཁོ་རྒྱལ་པོ་ཁོ་རང་གི་ས་ཆ་དུམ་བུ་དུམ་བུ་དུམ་བུ་བྱེད་ཡ་དེ་འདྲ་བོ་བྱས། དེ་ད་ལེགས་གྲུབ་བྱུང་སོང་ཟིག་ད་ལེགས་གྲུབ་བྱུང་སོང་ཟིག་དེ་ནས་ད་ལེགས་གྲུབ་བྱུང་ངས་ད་དུམ་བུ་དུམ་བུ་མང་པོ་ཅིག་གི་འགྲོ་ཚར་ནས་རྗེས་ལ། ད་རྒྱལ་ཁབ་དེ་ཚོ་ཁོ་ཚོ་ད་ཁམས་རྒྱུད་དེ་ཚོ་གི་ངོ་ལོག་བྱེད་ཡ་གི་སྟོབས་ཤུགས་མི་འདུག་ད་ཧོབ་ཏེ་ཁ་ལ་མཉམ་དུ་ངོ་ལོག་བྱེད་ཡ་གི་ཁོ་ཐབས་ཤེས་ཡོད་མ་རེད། ད་ཐབས་ཤེས་མེད་ནོ་ཧ་གོ་ནས་སྐབས་དེ་ལ་ད་ག་རེ་བྱས་སོང་རེད་ཟེར་ན། ད་ཡང་ད་གསེར་གི་རྒྱལ་པོ་ལ་ཡར་བསྐོར་རེ་འཇའ་བྱས། གསེར་འགྱེད་ཆག་ན་ལྐོག་ནས་འཕྲོག་པའི་བྱ་ཐབས་ཟེར་ད་དེ་མོ་ཅིག་ཡོད་རེད། ད་གསེར་གི་འཇའ་ཡར་ར་ད་ཁྲལ་འདྲ་བོ་འཇལ་ཡ་ད་དེ་འདྲ་བྱས། ད་དེ་སི་ཁྲལ་དེ་སི་ལྗིད་མོ་འདྲ་བོ་ཡོད་དེ། དུས་ཚོད་ཡོད་ན་ཡང་ལྐོག་ནས་འཕྲོག་ད་དེ་འདྲ་བོ་ཞིག་གོ་ས་འཕྲོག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 ་ལོ་ཁ་ཤས་ཅིག་གི་ནང་། ལོ་གཅིག་གཉིས་ཅིག་གི་ནང་རྒྱལ་ཁབ་ཁམས་རྒྱུད་106་གི་ལྐོག་ནས་འཕྲོག་ཚར་འདུག་ད་འོ་ད་གི་ད་གང་ལྟར་ཀྱང་ཁམས་རྒྱུད་ཁོ་གི་ངམ་གཡོག་གི་ད་གཅིག་གྱུར་གྱི་ཁོ་རང་གི་རིགས་རྒྱུད་གཅིག་པ་གི་ཟིན་ཡ་དང་ད་ད་གི་གི་ཅི་བ་ར་འདི་སྒང་ནས་ག་རེ་རེད་ཟེར་ན། ཁོ་ཁྲུའུ་གི་རྒྱལ་ཁབ་གི་རིགས་རྒྱུད་གི་ཟིན་བྱ་ནོ་དེ་ཡང་མཚོན་གི་ཡོད་རེད། ད་འོ་ད་དེར་དེ་འདྲ་བོ་ཅིག་བདེ་འཇགས། ནང་ཁུལ་བདེ་འཇགས་འདྲ་བོ་ཅིག་བཏང་ར། ད་འདི་ཧན་ཝུ་ཏི་ལབ་ཡ་འདི་ད་སྐད་གྲགས་ཆེན་པོ་རེད། ད་ཁོ་ད་གི་ཞུང་ནུ་ལ་རྒྱབ་ཡོད་རེད། ཞུང་ནུ་ལ་རྒྱབ་ཡོད་རེད། ཞུང་ནུ་ལ་རྒྱབ་ད་ཅི་ཞུང་ནུ་ལ་རྒྱབ་ཡས་ད། ཞུང་ནུ་ལིག་པང་གི་རྒྱབ་རེད། རྒྱབ་ཡས་ཁོ་བླ་མ་ཁེར། ད་དེ་འདྲ་བོ་ཅིག་བླ་མ་ཁེ་ཡང་ཁོ་ཚོ་གི་འདི་སྲས་མོ་སྤྲད་ཡ་ཡིན་ཟེར། ད་ཁོ་ཚོ་གི་སྲས་མོ་མ་རེད། ད་རྫུས་མ་འདྲ་བོ་སྤྲད་རེད། ད་ཁོ་གི་དེ་རྒྱ་མི་དེ་ཚོ་གི་ཀྲུང་གོ་གི་རེད། ཅིག་གི་ཁྲུའུ་རྒྱལ་ཁབ་གི་འདི་དེ་རེད། ད་ང་ཚོ་བཙུན་མོ་སྤྲད་ཡིན། བཙུན་མོ་སྤྲད་ཡིན། གང་གི་སྲས་མོ་སྤྲད་ཡིན། སྲས་མོ་གཅིག་ག་ར་མ་རེད། རྒྱ་བཟའ་ཀོང་ཇོ་ན་ར་གང་གི་ཐང་གི་སྲས་མོ་མ་རེད། ད་དེ་མིན་ནོ་གསལ་བོ་གསལ་བོ་ར། ད་མང་པོ་ཅིག་གི་མཁྱེན་དགོས་ཀྱི་རེད། ན་ནང་ལོགས་ནས་དེ་ལབ་ན་ཡང་ཆབ་སྲིད་ཀྱི་གནད་དོན་འདྲ་བོ་ཡིན་ས་རེད། ད་ང་ཚོ་ལོ་རྒྱུས་དྲང་མོ་ལ་ཡོད། ད་གི་ཁོ་ཚོ་ལུགས་སྲོལ་འདྲ་བོ་འདི་ནས་ད་རེད། ད་རེད། ད་ད་ཅི་རེད། ད་དེ་གི་ད་གཅིག་སྡུད་ཅིག་གཏོང་ནོ། ནང་བདེ་འཇགས་ཀྱི་ཚར་ནོ་རྗེས་ལ་ད་མཐའ་གི་ད་ཞུང་ནུ་ལ་རྒྱབ་རྒྱུ་གི་ཆེད་ལ་ད་འདི་ད་ཞུང་ནུ་འདི་མང་པོ་འདུག་ད་འདི་ལབ་ན་ཚར་གི་མི་འདུག་འདི་ཞིབ་འཇུག་བྱེད་ཡ་ཞིབ་ཕྱོགས་གི་མཁས་པ་དང་དེ་ཚོ་གི་ད་མང་པོ་ཞིབ་འཇུག་བྱས་པ་རེད། ད་འདི་སྐབས་འདི་ཟིག་ལ་ཞུང་ནུ་ལབ་དུས་གང་དེ་ཁོ་ཚོ་བྱང་ང་ལ་ཞུང་ནུ་ལབ་གོ། ནུབ་བ་ཞུང་ནུ་ལབ་གོ་འདུག་ཤར་གང་གི་ལྷོ་ཕྱོགས་ཡང་ལྷོ་ཕྱོགས་དུ་བ་ལ་ཡང་ཞུང་ནུ་ཟེར་ཡང་དེ་འདྲ་ཞིག་མང་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་གང་ལྟར་ད་མདོར་བསྡུས་བྱས་ན་དེ་འདྲ་ཅིག་རེད། དེ་ནས་ད་ཞུང་ནུ་ཟེར་ནོ་དེ་ཁ་གཏད་གཅོག་ཡག་ཆེད་དུ་ག་རེ་ཟེར་ན། ཁོ་ནུབ་ཕྱོགས་ལ་ད་ད་གི་བློན་པོ་ཀྲང་ཆན་ལབ་ཡ་དེ་ད་སྤྱི་ལོ་138་གི་བར་ལོག་དུ་བ་ལ་ད་ཀྲང་ཆན་ནུབ་ཕྱོགས་སུ་སྐྱོད་པ་ཟེར་མངགས་པ་ཟེར། ད་གསང་ཉུལ་གི་ཆེད་དུ་སོང་རེད། ཁོ་གསང་ཉུལ་གི་འགྲོ་ཡ་གི་འདི་ནི་གནད་དོན་ཁ་ཤས་ཤིག་ཡོད་རེད། ནུབ་ཕྱོགས་ད་བོད་གི་ས་ཆ་དང་ད་དེང་སང་ན་ཁོ་འདི་ཤིན་ཅང་གི་ས་ཆ་ཁེལ་གི་འདུག་ད་ཏུན་ཧོང་དང་ད་ནི་འུ་ཟོ་ དར་གོས་ཚོང་ལམ་ལ་ཡ་གི་ད་དེ་ཐོག་དང་པོ་གསར་གཏོད་བྱས་ནོ་ད་རྙེད་ནོ་ཁོ་ཡིན་ལབ་གི། ད་རྙེད་ལབ་ན་གང་ཤེས། ད་དེ་འདྲ་ཅིག་རེད། དེ་རེད། ཁོའི་འགྲོ་ཡ་གི་དམིགས་ཡུལ་གསུམ་འདུག་གཅིག་ག་རེ་ཟེར་ན་ནུབ་ཕྱོགས་གི་ང་ཚོ་བོད་དང་འབྲེལ་བ་ཡོད་ཀྱི་ཟེར། ནུབ་ཕྱོགས་གི་འུ་ཚོ་月氏ཟེར་གོ་ནོ་རྒྱལ་ཁབ། 月氏ཟེར་ན་ད་大月氏ཟེར་གོ་ནོ། 月氏ཟེར་ན་ག་རེ་ཟེར་ན་ད་ང་ཚོ་མཁས་པ་མང་པོ་ཅིག་གི་ད་དེ་བཞེད་པ་འདྲ་མི་འདྲ་འདུག་ད་འདི་ལབ་བསྡད་ན་ཡོང་གི་མ་རེད། ང་ཚོ་རིགས་བཞི་གི་ནང་ནས་ད་སྒ་འབྲུ་ལྡོང་སྟོང་དང་དེ་ནས་བཟོ་ནུ་བོ་དབའ་དང་ལྡ་ཟེར་གོ་ནོ་དེའི་ལྡ་དེ་ལ་ངོས་འཛིན་ནས། ད་དེ་ནས་དེ་རེད་ལབ་གོ་ནས་ད་ལྡ་དེ་ལ་月ཟེར། ཟླ་བ་གི་月དེ་བསྒྱུར་བཏང་ན་ལྡ་དེ་ཡོང་གོ་ནོ་རེད། དེ་ངོས་འཛིན་གོ་ནས་ད་འདྲ་མི་འདྲ་འདུག་ད་འདི་ནས་ཐག་ཆོད་ནི་ཅིག་མ་རེད། གང་ལྟར་ཀྱང་ཁོ་དེ་ཡང་སྐབས་དེ་བཙན་པོ་ཟིག་རེད། དེ་མཉམ་འབྲེལ་གྱིས་དེ་ལས་ད་ག་རེ་བྱེད་དགོས་རེད་ཟེར་ན། དེ་མཉམ་འབྲེལ་གྱིས་དེ་ལས་ད་ཞུང་ནུ་ལ་རྒྱབ་ཡ་དང་པོ་གི་དམིགས་ཡུལ་དེ་དེ་རེད། གཉིས་པ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། གཉིས་པ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཁོ་གི་རྟ་བཙལ་ཡ་དང་དེ་ཚོ་ནུབ་ཕྱོགས་ན་མང་པོ་འདུག་ད་འདུག་དེ་གི་ཚུར་ད་འདྲེན་ཡ་ཟེར་ན་ཆོག་གི། ད་དམག་ཆས་རེད། ད་དེང་སང་ནང་ཁ་ཡིན་ན་ད་གནམ་གྲུ་དམག་གི་གནམ་གྲུ་ཡག་པོ་ཉོ་བ་འདྲ་བོ་ད་དེ་འདྲ་ཅིག་རེད། དེ་གི་ཆེད་དུ་འགྲོ་གི་འདུག་ཁོ་ཚོ་གི་ཕྱོགས་དེ་ན་རྟ་རྟ་མཆོག་དེ་འདྲ་ཡོད་ས་མ་རེད། དེ་གི་གསུམ་པ་དེ་ག་རེ་ཟེར་ན་ཁོ་རྣོ་ལྕགས་གི་ཧ་ལས་པ་ནུབ་ཕྱོགས་ས་འདི་ཆ་ན་རྣོ་ལྕགས་ད་གྲི་དང་ད་ཚོ་རྣོ་ལྕགས་ཧ་ལས་པ་ད་ཀྲུང་གོ་ན་མེད་རྒྱུ་ད་དེ་འདྲ། ད་ཀྲུང་གོ་གི་ས་ཕྱོགས་ད་དེ་སྐབས་དེ་ཧན་གི་ན་ཀྲུང་གོ་བཟུང་སྟེ་བསྡད་པ་རེད། མེད་རྒྱུ་དེ་འདྲ་ཅིག་རེད། དེ་གི་ལག་རྩལ་དང་དེ་ཚུར་རྐུན་མ་བརྒྱབ་ཡ་ཟེར་ན་འགྲིག་གི། ད་འདི་འདྲ་ན་ཁོ་ཚོ་ཨ་མེ་རི་ཀ་རྐུན་མ་བརྒྱབ་གོ་ནོ་ནང་བཞིན་དུ་དེ་ད་ག་རང་ཁོ་དེ་འགྲོ་རྒྱུ་རེད། དོན་ཚན་གསུམ་འོག་གི་ཁོ་དེ་སུ་དེ་འགྲོ་འདུག་དེ་འགྲོ་ད་ཁོ་ཐེངས་གཉིས་ཟིག་ག་ཞུང་ནུ་གི་ལག་པ་ཤོར་རེ་ཟིན་གྱི་ལོ་ངོ་10་ཟིག་ག་ཁོ་བཙོན་ཁང་ནང་ནས་བསྡད་དགོས་ཀྱི་འདུག་ད་ཕར་ཚུར་ཆ་ཚང་ལ་ཁོ་ག་རེ་ཟེར་ན་ཕར་ཚུར་ཆ་ཚང་ལ་ཁོ་འདི་ག་ཟེར་ནོ་ཕར་ཚུར་ཆ་ཚང་ལོ་13་འདྲ་བོ་ཞིག་འགོར། ངོ་ད་དེ་ཅི་ཁོ་ཚུར་ཡོང་རྒྱུ་རེད། ད་འདི་ག་རེ་བྱས་ནས་ལངས་དགོས་རེད་ཟེར་ན་འདི་ཁོ་ནུབ་ཕྱོགས་དང་ད་བོད་དང་ཕལ་ཆེར་འབྲེལ་བ་ཡོད་རྒྱུ་འདིའི་ཁོ་གྲངས་ཆེན་འདི་ག་བ་ག་བ་སོང་ན་ད་དེ་འདྲ་བོ་དེ་ཞིབ་འཇུག་བྱས་ནས་ཧ་ལས་པ་མང་པོ་ཡོད་རེད། ད་དབྱིན་ཇིའི་ཐོག་ན་ཡོད་རེད། ད་རྒྱ་མིའི་ཡི་གེ་ལ་ཁེངས་བསྡད་ཡོད་རེད། ད་འོ་འདི་ཅན་པོ་འདི་ཡི་གེ་སོང་ན་ད་ཁོ་དེ་སྐབས་དེ་大侠ལབ་ཡ་ཅིག་ག་ཐུག་འདུག་ད་大侠ཟེར་ན་ཤ་ཆེན་པོ་ཟེར། ད་ཤ་ཟེར་ན་ད། རྒྱ་ཟེར་གོ་ནོ་ད་དེ་གང་ལྟར་ཀྱང་དེ་གང་ཟིག་ངོས་འཛིན་གོ་ནོ་ཧ་གོ་གི་མི་འདུག་ད་དེ་རེད། འོ་ད་དེ་འདྲ་ཅིག་མང་པོ་ཅིག་འདུག་ཁོ་ནུབ་ཕྱོགས་པ་འགྲོ་རེད། དེ་ནས་གཅིག་གི་ལ་ཁ་ནས་ཁོ་འདི་སྤྱི་ལོ་གོང་གི་ལོ་100་དང་ཡས་མས་ཟིག་ག་ད་ཁོ་ཕྱིར་ར་སླེབས་དུས་སྐབས་དེ་ག་རེ་ཟེར་ན་སྔོན་མ་ཟིག་ག་འདི་གཅན་བཟོད་རྒྱམ་གི་ད་ལོ་ཆ་གཅིག་གི་སྔོན་ཅིག་ཡིན། ད་དེ་སྐབས་དེ་ཁོ་འདི་ཏུན་ཧོང་ལབ་ཡ་འདི་ཡི་གེ་འདི་ཐོག་དང་པོ་རྒྱ་མིའི་ཡི་གེ་ནང་ན་ག་དུས་བྱུང་འདུག་ཟེར་དེ་དེ་འདྲ་ཅིག་ང་གཉིས་ཀྱི་ཡར་མར་ཧ་གི་ཅིག་དེ་སྐབས་དེ་ངས་ཁིར་གི་ལན་བརྒྱབ་པས་དེ་འདི་ཡིན། སྤྱི་ལོ་གོང་གི་ལོ་100་ཡས་མས་ཅིག་ག་ཏུན་ཧོང་ལབ་ཡ་འདི་ཏུན་ཧོང་ལབ་ཡ་འདི་རྒྱ་མིའི་ཡི་གེ་སྒང་ཐོན་འདུག་ཟེར། ཐོན་ཡ་དེ་འདི་བ་ནས་ཐོན་རེད་ད། འདི་བ་ནས་ཐོན་རེད་ད། ཀྲང་ཆན་ལབ་ཡ་ཁོ་སོང་དང་ད་ཕྱིར་ར་སོང་རྒྱལ་པོ་ཤི་བོར་ད་ཚོ་ད་ཏུན་ཧོང་ལབ་ཡ་གི་དེ་ཡི་གེ་དེ་ནང་ན་ཐོན་འདུག་ཟེར། ད་དེ་ཡིག་ཚང་ནང་ན་ཡོད་རེད། འོ་དེ་གི་ཏུན་ཧོང་ལབ་ཡ་འདི་ཁ་ཤས་གི་བོད་སྐད་གི་སྟོང་སྐུ་ལབ་ཡ་དེ་རེད་ཟེར། ད་སྟོང་སྐུ་ལབ་ཡ་དེ་ཏུན་ཧོང་རེད་ཟེར་ནོ། ད་དེ་ཁུངས་ཡོད་མེད་ཁག་པོ་རེད། ད་དེ་འདྲ་ཅིག་རེད། འོ་ད་དེ་ཚོ་དང་འབྲེལ་བ་ཡོད་རྒྱུ་དེ་ཅིག་རེད་ད། འོ་ད་དེ་མོ་ཅིག་རེད། དེ་ནས། ད་དེ་འདྲ་བོ་ཅིག་བྱས་ན་ད་ཕལ་ཆེར་དེའི་རྒྱལ་རབས་དེ་ཧན་ནུབ་མ་གི་རྒྱལ་རབས་ཟེར་ན་ད་ཅིག་ད་ཕལ་ཆེར་འདི་འདྲ་བོ་ཅིག་རེད། སྤྱིར་བཏང་ད་གཞན་དག་སྒང་ད་མང་པོ་འདུག་ད་གཞན་དག་སྒང་ནས་ད་ཅིག་ཞིབ་ཚགས་ཀྱི་སྒང་སོང་ན་འདྲ་མི་འདྲ་རོ། བཞེད་པ་མི་མཐུན་པ་དང་ཡིན་ན་ཡང་སྤྱི་གི་ཁས་ལེན་རྒྱུ་གི་དེ་ནས་གནད་དོན་དང་ག་རེ་ག་རེ་ཡོད་པ་ཡིན་ན་ད་དེ་འདྲ་བོ་དེ་ད་འདི་འདྲ་བོ་ཅིག་རེད། སྤྱིར་བཏང་གི་འདི་འདྲ་བོ་ཅིག་རེད། ད་དེ་ནས་ཆབ་སྲིད་ཀྱི་ཕྱོགས་དང་དེ་ནས་ཁོ་ན་དམག་དོན་གྱི་ཕྱོགས་དང་དཔལ་འབྱོར་གྱི་ཕྱོགས་དང་རིག་གནས་ཀྱི་ཕྱོགས་དང་ད་དེ་འདྲ་བོ་བཅས་ཞིབ་པས་ན་མང་པོ་ཡོད་རེད། ད་ཡིན་ན་ར་ད་ཁོ་དེ་མདོར་བསྡུས་སོང་ན་སྤྱིར་བཏང་གི་ཙི་ན་གི་རྒྱལ་རབས་འདི་མགོ་ནས་མཇུག་བར་དུ་མགོ་ནས་མཇུག་བར་དུ་ཕལ་ཆེར་ལབ་ཐུབ་ཡ་ཅིག་ཡོད་ནོ་ད་ག་རེ་ཟེར་ན་ཆབ་སྲིད་ཀྱི་སྒང་ནས་དབང་ཆ་གཅིག་སྡུད་ལམ་ལུགས། དེ་རྒྱུན་འཁྱོངས་བྱས་ཡོང་བ་གི་རེད། ད་ཙི་ན་གི་རྒྱལ་རབས་ཁོ་ཚོ་གི་འདིའི་ནང་ཡིག་ཚང་ནང་ན་ཡོད་རྒྱུ་གི་ད་ཀྲུང་གོ་གི་རྒྱལ་རབས་ཡིན་ན་འགྲིག་གི་མིན་ན་འགྲིག་གི་ད་ལྟའི་བར་དུ་ད་ལྟ་ཡིན་ན་ད་དུང་ད་ག་རང་རེད། ད་ག་རང་གཅིག་སྡུད་ཀྱི་ལམ་ལུགས། གཅིག་སྡུད་ཀྱི་ལམ་ལུགས་དེ་རྩོད་ལེན་བྱེད་ཡོང་རྒྱུ་གི་རྒྱལ་རབས་ཅིག་རེད་བྱུང་། ཆབ་སྲིད་ཀྱི་ལ་ཁའི་དེ་འདྲ་ཅིག་རེད། དཔལ་འབྱོར་གྱི་ལ་ཁའི་ག་རེ་ཟེར་ན། ས་ཞིང་ཁུ་བསྡུ་བྱེད་ཡ། ས་ཞིང་ཁུ་བསྡུ་བྱེད་ཡ། དེ་རེད། ད་ཁོ་ཚོ་དཔལ་འབྱོར་གྱི་ད་ག་རང་ད་རྡོག་རྡོག་བྱས་སོང་ན་ད་ག་རང་རེད། ས་ཞིང་ཁུ་བསྡུ་བྱེད་ཡ་གི་དེ་གཙོ་བོ་རེད། ད་འདི་ཟིན་བྱས་ན་སྤྱིར་བཏང་གི་མང་པོ་ཅིག་ཟིན་ཡོད་རེད། དཔལ་འབྱོར་གྱི་ལ་ཁའི་དེ་རེད། དམག་དོན་གྱི་ལ་ཁའི་ག་རེ་རེད། དམག་དོན་གྱི་ལ་ཁའི་ག་རེ་རེད། དམག་དོན་གྱི་ལ་ཁའི་རྒྱལ་རབས་ཆ་ཚང་ཡིན་ན་མཐའ་བཞིའི་རྒྱལ་ཁབ་གི་བཙན་འཛུལ་ལ་གཡོལ་ཐབས་བྱས་པ་ཙམ། གཡོལ་ཐབས་བྱས་པ་ཙམ། ད་ད་ག་རང་རེད། ད་གུང་ཁྲན་ཏང་གི་ད་གཞི་ནས་ད་མཐའ་བཞིའི་རྒྱལ་ཁབ་ཕར་བཙན་འཛུལ་བྱས་གཏོང་བ་མ་ཤེས། ཁོ་ཚོ་གི་དམག་དོན་གྱི་ལ་ཁའི་དེ་འདྲ་ཅིག་རེད་ད། རིག་གནས་ཀྱི་ལ་ཁའི་ཁོ་ཡིན་ན་ད་ཅིག་རུའུ་ལུགས་དང་ད་ནི་འུ་ཟོ་ན་ཧྥ་ལུགས། ད་ནི་ད་ག་ལེ་ག་ལེ་ཧན་འདི་ཤར་མ་ཀ་བ་ད་སངས་རྒྱས་ཆོས་ལུགས་དུས་རབས་དང་པོ་གི་ནང་སངས་རྒྱས་ཆོས་ལུགས་དར་བ་རེད། སངས་རྒྱས་ཆོས་ལུགས་དང་དཀྲུག་དཀྲུག་འདྲ་བོ་དང་ཁོ་ཚོའི་ཁྲིན་ཅའོ་ལ་བས་ད་དེ་དེ་རེད། དེ་གཙོ་བོ་ཡིན་ནི་དེ་མོ་ཟིག་རེད། ད་ཆབ་སྲིད་དཔལ་འབྱོར་རིག་གནས་དམག་དོན་གི་ལ་ཁའི་དེ་སོང་ན། མདོར་བསྡུས་སོང་ན་འདི་སྤྱིར་བཏང་ཡིད་ལ་བཟུང་ན་ཡག་པོ་ཡོད། འདི་རྒྱལ་རབས་གང་འདི་ཙི་ན་གི་རྒྱལ་རབས། ཀྲུང་གོ་གི་རྒྱལ་རབས་ཡིན་ན་ཆོག་མིན་ན་ཆོག་གི། ད་ཙི་ན་གི་སྐོར་གི་ཙི་ན་ལ་བས་འདི་རེད་ཡིན་རྒྱུ་ཆིང་གི་དེ་ནས་ཡོང་། རྒྱ་ཡིག་དང་རྒྱ་མིའི་ཡི་གེ་འདི། རྒྱ་མིའི་ཡི་གེ་འདི་ཁོ་ཚོ་དེང་སང་ནང་ཁ་གི་དེ་ཧན་གི་ཡི་གེ་མ་རེད། ཆིང་གི་ཡི་གེ་རེད། ཆིང་གི་ཡིན་ནོ་ཆའི་ཉི་ཟེར་གོ་ནོ་ཆིང་གི་ཡི་གེ་རེད། ཆིང་གི་ཡི་གེ་ག་རེ་རེད་ཟེར་ན་ཁོ་གཅིག་གྱུར་བྱེད་ཡ་དེ་ཁ་སང་ངོ་མ་ངས་ལབ་ཚར་བ་རེད། དེ་ད་ལྟའི་བར་དུ་བེད་སྤྱོད་བྱེད་རྒྱུ་དེ་གཅིག་གྱུར་བྱེད་ཡ་ཆིང་གི་གཅིག་གྱུར་བྱེད་ནོ་གི་ཡི་གེ་དེ་རེད། དེ་ཀྲུང་གོ་གི་ཡི་གེ་མ་རེད། ཡིན་ནའང་ད་ཁོ་ཚོ་གི་བེད་སྤྱོད་བྱེད་དགོས་ན་ད་དངོས་གནས་བྱེད་དགོས་ནོ་ག་རེ་ཟེར་ན་ཁོ་ཚོ་ཕར་དབང་བསྡུས་བཏང་ན་མང་པོ་ཅིག་ཕར་ནང་ཐིམ་ཐིམ་ཚར་བ་རེད། ད་མང་པོ་ཅིག་ཕར་ཀྲུང་གོ་གི་མི་རིགས་དེ་དང་ཕར་མཉམ་དུ་འདྲེས་བསྡད་པ་རེད། ད་བོད་པ་ཡིན་ན་མང་པོ་ཅིག་ང་ཚོ་བོད་ཡིན་ན་སྔོན་མ་གི་དེ་ཆིང་གི་སྐབས་ཕར་འགྱོ་རྒྱུ་རེད། ཕལ་ཆེར་ད་འདྲེས་བསྡད་བསྡད་པ་རེད། ད་འདྲེས་བསྡད་བསྡད་པ་རེད། ཉམས་རྒུད་གི་སོང་གི་སོང་གི་ཡ་ཉུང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 ་ད་དངོས་གནས་རེད། འོ་ད་དེ་འདྲ་དེ་འདྲ་ཅིག་རེད། ད་དེ་མོ་ཟིག་ད་ལྟ་རང་ཅིག་འཕྲོས་དོན་འདྲ་བོ་ཟིག་ན་འགྲིག་གི། ད་ཅིག་རེད། དེ་ནས་བོད་ཀྱི་རྒྱལ་རབས་ག་བ་ཅིག་ག་མཁས་པ་རེད་ཟེར་ན། ད་བོད་ཀྱི་རྒྱལ་རབས་ད་སྤྱིར་བཏང་ད་འདི་ད་ལྟ་ལས་སླ་བོ་རེད། སོ་སོ་གི་སྒང་ནས་རྒྱལ་རབས་འདི་ག་ནས་ག་བ་བར་དུ་རེད་ཅིག་དེ་དེ་ནས་ཕར་ཞིབ་བསྡུར་བྱས་ན་ལས་སླ་བོ་རེད། ཡིན་ན་ཡང་འདི་ག་རེ་ཟེར་ན་གཉའ་ཁྲི་བཙན་པོ་འཁྲུངས་ལོ་མི་གཅིག་པ་9ནས་10ཐམ་པ་འདྲ་བོ་ཅིག་ངའི་ལག་པ་རག་དེ་རེད། དེའི་ནང་ནས་འཁྲུངས་ལོ་དྲུག་དེ། ཧན་ནུབ་མའི་རྒྱལ་ཁབ་འདི་འདི་ཁྱི་འདུག་ཧན་ནུབ་མའི་རྒྱལ་ཁབ་འདི་ག་འདྲ་ཟིག་ཁྱི་འདུག་ཟེར་ན། སྡེ་སྲིད་གཙང་གི་འབད་སྐུལ་དང་འཇམ་དབྱངས་བཞད་པ་གི་བསྟན་རྩིས་གི་ནང་ནས་ཆིག་སྟོང་137ཡིན་ཟིག་ལབ་གོ་ར། ད་ག་རང་རྒྱལ་རབས་འདི་ཁྱི་ཟླ་བ་རེད། ས་ཆེན་གྲགས་པ་རྒྱལ་མཚན་ཚང་གི་200། སྤྱི་ལོ་གོང་གི་རེད་གོ། སྤྱི་ལོ་གོང་གི་200ལབ་གོ་ར། ད་ག་རང་རྒྱལ་རབས་འདི་ཁྱི་ཟླ་བ་རེད། ད་ནི་དཔའ་བོ་གཙུག་ལག་གཙུག་ཕྲེང་ཚང་གི་བཟོ་བཤད་ཚུལ་ཡིན་ན་ཁོང་ང་ཆུ་རྟ་དང་ཆུ་སྟག་ཟེར་བཞེད་ཚུལ་གཉིས་འདུག་ད་ཆུ་རྟ་ཡིན་ན་སྤྱི་ལོ་གོང་གི་ལོ་195འདྲ་བོ་ཅིག་ཨ་ལ་མེ་རྟ་ཟེར། མེ་རྟ་ཡིན་ན་མེ་སྟག་ཡིན་ན་སྤྱི་ལོ་གོང་གི་ལོ་115འདྲ་བོ་ཅིག་དེ་ནས་དཔལ་སྤྲུལ་ཚང་གི་ཡིན་ན་127འདྲ་བོ། ས་སྐྱ་འཕགས་པ་ཤེས་བྱ་རབ་གསལ་འདྲ་བོ་ཡིན་ན་121འདྲ་བོ། 131རེད་བ། 131 34ར་དེ་འདྲ་འཇུག་གང་ལྟར་ཀྱང་། གཉའ་ཁྲི་བཙན་པོ་གི་འཁྲུངས་ལོ་མི་གཅིག་པ་10ལྷག་10ཙམ་ཟིག་ཡོད་པ་ལས་འཁྲུངས་ལོ་དྲུག་དེ་ད་གི་འདི་གང་གི་ཧན་ནུབ་མ་གི་རྒྱལ་རབས་འདི་ཁྱི་འདི་འདུག་ཧན་ནུབ་མ་གི་རྒྱལ་རབས་ད་ངས་སྒང་ནས་ད་དེ་ཅེས་བྱ་བ་རྒྱུ་དེ་རེད། སྤྱི་ལོ་གོང་གི་ལོ་གཉིས་ཐིག་གཉིས་རེད། ད་ལོ་འཛིན་ཁ་བདེ་བོ་རེད། གཉིས་ཐིག་གཉིས། གཉིས་ཐིག་གཉིས་ནས་ཡོད་ལས་སྤྱི་ལོ་རྗེས་ཀྱི་ལོ་བརྒྱད་པ་བར་དུ་རེད། བརྒྱད་པ་བར་དུ་རེད། འོ་ད་ལོ་200ལྷག་ཙམ་ཟིག་གི་210ཙམ་ཟིག་གི་དེའི་ནང་ལོགས་དེ་ད་གཉའ་ཁྲི་བཙན་པོ་གི་འཁྲུངས་ལོ་དེ་དྲུག་འདྲ་བོ་ཅིག་མི་གཅིག་པ་དྲུག་འདྲ་བོ་ཅིག་ཁྱེར་བསྡད་པ་རེད། ད་ལྟ་སོ་སོ་གི་ཐག་གཅོད་བྱེད་ཡ་རེད། ད་འུ་ཚོ་བརྗོད་གཞི་གི་ལ་གི་ཆེད་པོ་རེད། ཡ་ཡ་ན་བཀྲ་ཤིས་བདེ་ལེགས། ད་ཆུ་ཚོད་སླེབས་སོང་། དེ་འདྲ་ཅིག་རེད།